རྒྱ་ནག་གཞུང་གི་བཙན་གནོན་འོག་ཡོད་པའི་བོད་པ་དང་ཡུ་གུར་བ། གཞན་ཡང་ཧྥ་ལུན་གོང་ཉམས་ལེན་པ་ལ་སོགས་པ་གི་རྒྱལ་སྤྱིའི་རང་དབང་གི་ཚོགས་སྡེ་ཁག་མཉམ་འབྲེལ་གྱི་ཐོག་ནས་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་གི་ནང་མཉམ་འབྲེལ་གྱི་དམིགས་བསལ་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་། རྒྱ་ནག་དབུས་གཞུང་གི་སྲིད་བྱུས་འོག་ཆོས་དད་རང་དབང་ལ་ཚོད་འཛིན་དང་དྲག་གནོན་བྱུང་བཞིན་པའི་གནས་སྟངས་འདིའི་ཐད། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དང་ཁ་ཆེ་བ། ཡེ་ཤུ་བ། ཧྥ་ལུན་གོང་སྒོམ་སྒྲུབ་ཉམས་ལེན་པ་ལ་སོགས་པའི་རང་དབང་གི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་མཉམ་འབྲེལ་གྱི་ཐོག་ནས་དམིགས་བསལ་གསར་འགོད་ལྷན་ཚོགས་ཤིག་ཕྱི་ཟླ་3་པའི་ཚེས་4་སྟེ་གཟའ་ཟླ་བའི་ཉིན་ལ་བསྐྱངས་པ་འདིའི་ཐོག་ཨ་རིའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སམ་བྷྲོན་བེག་དང་ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན། གཞན་ཡང་ཡུ་གུར་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ། ཧྥ་ལུན་གོང་རྗེས་འཇུག་པའི་མཐུན་ཚོགས་ལ་སོགས་པའི་ཚོགས་པ་ཁག་གི་འགོ་ཁྲིད་རྣམས་དང་སྐུ་ཚབ་མི་སྣ་བཅས་མཉམ་ཞུགས་བྱས་སོང་། ཁོང་རྣམས་ཀྱིས་རེ་རེ་བཞིན་རྒྱལ་སྤྱིའི་གསར་འགོད་པ་དང་དེར་ཟུར་ཉན་དུ་ཕེབས་མཁན་ཚོའི་རྣ་ལམ་དུ་རྒྱ་ནག་གིས་ཆོས་ལུགས་དམ་དྲག་བྱེད་བཞིན་པའི་སྲིད་བྱུས་ཁག་དཔེར་བརྗོད་དང་བཅས་གཏམ་བཤད་གནང་སོང་། Of the various groups that are here standing behind me. སྐབས་དེར་ཨ་རིའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སམ་བྷྲོན་བེག་གིས་བརྗོད་དོན་བྱས་ན། ཨ་མི་རི་ཀ་དང་རྒྱ་ནག་གི་བར་གྱི་འབྲེལ་ལམ་ག་འདྲ་ཞིག་ཏུ་གྱུར་ན་ཡང་། ཨ་རིའི་ཕྱི་སྲིད་ལྷན་ཁང་གི་ངོས་ནས་རྒྱ་ནག་གི་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་པའི་གནད་དོན་འདི་སྣང་མེད་དུ་འཇོག་རྒྱུ་མིན་པ་གསལ་སྟོན་གནང་སོང་། ཡང་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན་ཡིས་ཀྱང་རྒྱ་ནག་གཞུང་གི་འོག་ཏུ་དཀའ་སྡུག་མྱོང་བཞིན་པའི་མི་རིགས་ཁག་དང་། གཞན་ཡང་རྒྱ་མི་རིགས་བཅས་ཀྱི་ཆོས་ལུགས་དད་མོས་ཀྱི་མི་ཚེ་གི་ཁྲོད་དུ་འཇིགས་སུ་རུང་བའི་དོན་རྐྱེན་ཅི་ཞིག་བྱུང་བཞིན་པ་དེ། ཨ་རིའི་གྲོས་ཚོགས་ནང་དུ་མུ་མཐུད་ནས་ལས་དོན་ཅི་རིགས་སྒྲུབ་པར་ཤུགས་སྣོན་དང་། ཨ་རིའི་མི་མང་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ནང་གོ་རྟོགས་སྤེལ་རྒྱུ་ལ་ཤུགས་སྣོན་རྒྱག་རྒྱུའི་དམ་བཅའ་དང་ཁས་ལེན་བྱས་སོང་། གོང་གི་གནད་ཡོད་མི་སྣ་དེ་གཉིས་ཀྱི་གཏམ་བཤད་ཀྱི་རྗེས་སུ་རྒྱལ་སྤྱིའི་གསར་འགོད་པ་ཚོའི་དྲི་བ་དྲིས་ལན་ལ་ལན་འདེབས་བྱས་སོང་ལ། དེའི་རྗེས་རིམ་བཞིན་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགོ་ཁྲིད་ལུའིས་ཀོན་གྷྲེབ་དང་། རྒྱ་ནག་གི་སྤྱི་དམངས་ནུས་པ་མཉམ་སྤུངས་ཚོགས་པའི་འགོ་ཁྲིད་ལིན་ཁྲའོ་ཧན། ཡུ་གུར་ཁེ་ལས་ལྷན་ཚོགས་ཀྱི་གཙོ་འཛིན་ཨོ་མར་ཁ་ནད། རྒྱ་ནག་རོགས་སྐྱོར་ཚོགས་པའི་འགོ་ཁྲིད་པོ་ཧྥུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་། དཀོན་མཆོག་གི་ནུས་སྟོབས་ཞེས་པའི་ཡེ་ཤུའི་ཆོས་ཚོགས་ཀྱི་ཚོགས་གཙོ་ཁྲེ་སི་ཇོ། དེ་མིན་ཧྥ་ལུན་གོང་སྒོམ་སྒྲུབ་ཉམས་ལེན་པའི་སྐུ་ཚབ་ཚོགས་པ། རྒྱ་ནག་གི་ནང་གི་ཉེན་རྟོག་པ་ཟུར་པ་ཞིག་བཅས་ཀྱིས་རེ་རེ་བཞིན་སོ་སོའི་མཐོང་ཐོས་དང་མྱོང་བ་སྒྲོག་སྦྱང་བྱས་སོང་ལ། གཏམ་བཤད་དེ་དག་གི་ནང་དུ་བོད་མི་ཚོས་རང་ལུས་མེར་སྲེག་བཏང་བ་དེ་ནི་རྒྱུན་རིང་ལ་རྒྱ་ནག་གཞུང་གིས་སུན་གཙེར་དང་བཀག་སྡོམ་བྱས་པའི་མཇུག་འབྲས་ཡིན་པའི་སྐོར་དང་། ཡུ་གུར་བ་ས་ཡ་1་ལྷག་བཙོན་འཇུག་བྱས་ཡོད་པ་དེར་རྒྱ་ནག་གཞུང་གིས་ངོས་ལེན་བྱེད་བཞིན་མེད་པ་དེ་ལ་ཡུ་གུར་ཁེ་ལས་མཐུན་ཚོགས་ཀྱིས་ལན་འདེབས་བྱས་པ། དེ་བཞིན་ཡེ་ཤུ་བ་དང་ཧྥ་ལུན་གོང་སྒོམ་སྒྲུབ་ཉམས་ལེན་པ་སོགས་ཀྱིས་ཚབ་མཚོན་གཏམ་བཤད་དང་མྱོང་བ་གཏམ་བཤད་སོགས་བྱས་སོང་། Last year, February, he sent me a message, voice message from WeChat. He said, "Son, they are taking me." དེ་ཡང་ཡུ་གུར་ཁེ་ལས་ཚོགས་པའི་འགོ་ཁྲིད་ཨོ་མར་ཁ་ནད་ཡིས། ང་ཚོས་དུས་ཡུན་རིང་པོ་ལ་ཕན་ཚུན་ལག་གདང་མ་སྦྲེལ་བར་བོད་མི་ཞིག་ལ་དོན་རྐྱེན་བྱུང་བའི་སྐབས་སུ་ཡུ་གུར་བ་ཚོས་ཨོ་དེ་ཁོ་ཚོའི་དོན་རྐྱེན་རེད་ཅེས་འབོད་པ་དང་། ཡང་ཡུ་གུར་བ་ཞིག་ལ་དོན་རྐྱེན་བྱུང་བའི་སྐབས་ཡེ་ཤུ་བ་ཚོས་དེ་ནི་ཁོ་ཚོའི་དོན་རྐྱེན་རེད་ཅེས་བཤད་དེ། ད་ལྟའི་བར་དུ་ཐུན་མོང་གི་ནུས་པ་མཉམ་དུ་སྤུངས་ཐུབ་མེད། ད་ནས་བཟུང་ང་ཚོ་དང་ཁོ་ཚོ་ཞེས་པའི་འབོད་སྟངས་འདི་བརྗེད་པར་བྱས་ཏེ། ང་ཚོ་ཚང་མ་ཐུན་མོང་གི་དམིགས་ཡུལ་ཡིད་ལ་ངེས་པར་བྱས་ཏེ་ནུས་པ་མཉམ་དུ་སྤུངས་དགོས་པར་འབོད་སྐུལ་ཞུས་སོང་། བུ་ཆུང་ཚེ་རིང་ལགས་ཀྱིས་ཐེངས་འདིའི་མཉམ་འབྲེལ་དམིགས་བསལ་གསར་འགོད་ལྷན་ཚོགས་འདིའི་མཚོན་དོན་གྱི་ཐད་འགྲེལ་བརྗོད་གནང་དོན། ཐུགས་ཞིབ་གནང་མཁན་གཞུང་འཛིན་མ་ཡིན་པའི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་གིས་ཡང་ནས་ཡང་དུ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་མོས་ཀྱི་གཞུང་ཚབ་ཁོ་རང་ད་སམ་བྷྲོན་བེག་ཁོ་རང་གི་བཀོད་ཇུས་འོག་ནས་ང་ཚོ་འཛོམས་ཡག་གི་དེ་འདྲས་ཅིག་གོ་སྐབས་ཅིག་བཟོས་གནང་གི་ཡོད་རེད། ད་འདི་འཛོམས་པའི་སྐབས་ཀྱི་གནས་ཚུལ་བྱུང་བ་གཅིག་གི་གྲུབ་འབྲས་གཅིག་དེ་ད་རྒྱ་ནག་གི་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་ཡོད་པའི་ཆོས་ལུགས་ཀྱི་ཅིག་བྱེད་སྒོ་སྤེལ་མཁན་ད་དད་པ་ཡོད་མཁན་གྱི་སྤྱི་ཚོགས་ཁོང་ཚོའི་ཐོག་ལ་ལས་འགུལ་སྤེལ་མཁན་ཚོགས་པ་ཚང་མ་མཉམ་དུ་འདུས་བྱས་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཞུང་ཐོག་ནས་ང་ཚོའི་གི་ཅིག་གནས་ཚུལ་བླང་ཡག་ད་དཔེར་ན་ང་ལྟ་བུ་ཡིན་ན་ད་བོད་མིའི་གི་གནད་དོན་ཐོག་ཆོག་བོད་མིའི་རང་དབང་རེད། བོད་མིའི་འགྲོ་བ་མིའི་ཐོབ་ཐང་རེད། བོད་མིའི་ཆོས་དད་གནད་དོན་ཐོག་ལ་རྒྱ་ནག་གཞུང་གིས་བརྩི་བཀུར་མ་བྱས་པ་ན། ད་ང་ཚོའི་ཕྱི་ལོགས་ལ་ཡོད་པའི་ཚོགས་པ་འདི་ཚོ་གི་ཚང་མ་དེ་སྔ་ཡིན་ན་ཅིག་སོ་སོ་སོའི་གནས་ཚུལ་སྤེལ་སྤེལ་ཅིག་སོ་སོ་སོའི་ལས་ཀ་ཅིག་སྤེལ་བསྡད་པ། ད་མཉམ་དུ་ཡིན་ནའི་ཅིག་མཉམ་འབྲེལ་ཐོག་ནས་ལས་འགུལ་འདི་འདྲ་སྤེལ་ཡག་གི་འདི་ཡོད་པ་འདི་ནུས་པ་དེ་དཔེར་ན་ཨ་མི་རི་ཀ་སྲིད་གཞུང་ལ་ཡིན་ནའི་ཤུགས་ཆེ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ལ་ཡིན་ནའི་ནུས་པ་དེ་ཤུགས་ཆེ་ཆགས་འགྲོ་གི་རེད། འདི་མངོན་རྟགས་ཆེ་ཤོས་དེ་རྒྱ་ནག་ལ་བཏང་དགོས་རེད། འདི་ནི་རྒྱ་ནག་གཞུང་གི་དམར་པོའི་དབང་འཛིན་གྱི་འོག་དྲག་གནོན་གྱི་སྲིད་བྱུས་ལ་གདོང་ལེན་བྱེད་བཞིན་པའི་མི་རིགས་ཁག་མཉམ་འབྲེལ་གྱི་ཐོག་ནས་གསར་འགོད་ལྷན་ཚོགས་བསྐྱངས་པ་ཐོག་མ་དེ་ཡིན་པ་རེད། གསར་འགོད་ལྷན་ཚོགས་འདིའི་ཐད་ལ་རྒྱལ་སྤྱིའི་གསར་འགོད་པ་དང་ཟུར་ཉན་ལ་ཕེབས་མཁན་བཅས་མི་གྲངས་100་ལྷག་འདུ་འཛོམས་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་ནས་གནས་ཚུལ་སྤེལ་བ་ཡིན།